བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གི་བརྙན་ཐུང་འདི་ནང་ལ་ག་རེ་སྟོན་ཡིན་ཟེར་ན། ད་བརྙན་ཐུང་ཁག་མང་པོ་ཅིག་ངེད་ཀྱིས་ཕྱོགས་སྒྲིག་བྱས་བཞག་ཡོད། དང་པོ་དེ་ལ་ཁ་སང་སྤྱི་ཟླ་5་པའི་ཚེས་2་ཉིན་མོ་དེ་ལ་ཨ་ཅེ་བཀྲ་ཤིས་ཀྱི་སྐྱེས་སྐར་ཉིན་མོ་རེད། ཨ་ནི་ཨ་བཀྲ་ཤིས་སྐྱེས་སྐར་ཉིན་མོ་ལ་ཨ་བཀྲ་ཤིས་ཀྱིས་གྲོགས་མོ་ཚང་མ་ཁྲིད་བྱས་ཕ་གི་ལ། ཀེམ་བཞི་པ་ལ་ཁ་ལག་ཟ་ག་ཁྲིད་སོང་། འོ་དེ་ངེད་ཀྱིས་བརྙན་ཐུང་ཏིས་ལེན་ཡོད་ར། འོ་དེ་བྱས་ཨ་ནི། དེའི་རྗེས་ལ་ཨ་ནི་ཨ་བཀྲ་ཤིས་ཁོང་ཚོ་ཚེས་4་5་ཡིན་ན་ཚེས་5་ཡིན་ས་ཕལ་ཆེར་ཚེས་5་ལ་ཨ་ནི་ཁོང་ཚོ་ཕར་ལོག་འགྲོ་རེད་གཞིས་ཆགས་ལ། བསྟན་ཆོས་དབྱངས་དང་ཁོང་ཚང་མ། སྤྱི་ཟླ་5་པའི་ཚེས་1་ནས་ཨ་ནི་ཁོང་ཚོ་སློབ་གྲྭ་གུང་སེང་འགོ་འཛུགས་དགོས་ར། དབྱར་ཁ་གི་ཉི་མ་50་གུང་སེང་། ཨ་མར་གཞིས་ཆགས་ལ་ལོག་སོང་། དེ་དུས་ང་དགོང་དག་སང་ཉིན་དེ་ལོག་ཡིན་ན་ད་རིང་དགོང་དག་དེ་ལ་ནི་ང་མར་འགྲོ་བསྟན་ཆོས་དབྱངས་ཐུག་བྱས་སང་ཉིན་ཞོགས་ཀས་ང་ཁོང་ཚོ་ཐོན་འགྲོ་ས། དེ་དུས་ངེད་ཀྱིས་བརྙན་ཐུང་ཏིས་ཅིག་ལེན་ཡོད། དེའི་རྗེས་ལ་གཞིས་ཆགས་ལ་སླེབས་རྒྱུ་གི་བསྟན་ཆོས་དབྱངས་རྨོ་མོ་ཐུག་རེད། ཡུན་རིང་པོ་རྗེས་ལ་ཡོ། ཨ་ནི། འོ་འདི་ད་ཁོང་ཚོ་ཕ་གི་ལ་གཞིས་ཆགས་ལ་བསྟན་ཆོས་དབྱངས་གཞིས་ཆགས་སླེབས་རྒྱུ་གི་ནི་བརྙན་ཐུང་ཏིས་བྱས། འོ་དེ་གའི་ཚང་མ་ངེད་ཀྱིས་ཕྱོགས་སྒྲིག་བྱས་ཡོད། འདི་ད་རིང་བླུག་དགོས་བསམ་སོང་། ད་ཁ་སང་ཡིན་ད་ང་ཁ་སང་ནས་བརྙན་ཐུང་བླུག་ཡས་རེད་ད་ར། ཨ་ནི་བརྙན་ཐུང་བླུག་དགོས་བླུག་དགོས་བསམ་ར། ད་ཡང་ཅིག་བླུག་འགྲོ་བླུག་དགོས་བསམ་དུས་བསམ་པ་ལ་ཡང་དགོང་དག་མཚན་ཕྱི་པོ་རུ་ཆགས་རྒྱུ་ར་ཚོར་རེ་འཇག་ཆུ་ཚོད་10་པ་11་རུ་ཟིན་ཚར་རྒྱུ་རུ་འཇག་ཞོགས་ཀས་དྲན་པ་གསོས་མི་འདུག་ར། བརྙན་ཐུང་བཟོ་དགོས་ཡས་ད་བླུག་དགོས་ཡས་ཀྱི་ཡ། ཉིན་མོ་རྗེས་ལ་ཅིག་དྲན་པ་གསོས་དུས་ནི་ཡང་འཛིན་གྲྭ་མཐུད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 ་ཡོད་ར། འཛིན་གྲྭ་ཉིན་མོ་རྗེས་ལ་འཛིན་གྲྭ་གཅིག་ཚོགས་གཉིས་ཚོགས་གསུམ་ཚོགས། ཡང་ཁ་ལག་ཟ་ས་ནས་འཛིན་གྲྭ་ཚོགས་དུས་ཕྱི་ལ་ཚུར་སླེབས་སོང་། བརྙན་ཐུང་ཞིག་བླུག་བསམ་ར། ཉི་མ་གཅིག་འགྲོ་གཉིས་འགྲོ་འོ་དེ་འདྲ་ཆགས་འགྲོ་ཡ་ཅག་ཡ། འོ་དེ་ད་ང་ད་རིང་འདི་བརྙན་ཐུང་འདི་གའི་ཚང་མ་ཕྱོགས་སྒྲིག་བྱས་ནས་བླུག་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་གཟིགས་རོགས་གནང་། བརྙན་ཐུང་འདི་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ད་དེ་ད་རིང་ཨ་བཀྲ་ཤིས་ཀྱི་སྐྱེས་སྐར་ར། ཨ་བཀྲ་ཤིས་གྲོགས་མོ་ཚང་མ་ཨ་ནི་དེ་ཁ་ལག་ཟ་ཁྲིད་འདུག་ཁ་ལག་ད་ལྟ་སྔ་འགྱུར་ད་ས་འདི་ད་ལྟ་འདིར་བཞག་སྔོན་འགྲོ་རེད་ཤག་སྔོན་འགྲོ། ཚང་མ་གྲོད་པ་ཆེན་པོ་རྐྱང་རྐྱང་རེད། ཨའོ་ཨ་མ། ཨའོ། ཨ་ལས་ཁྱོད་ལ་རྒྱ་མ་ཟེར་ཨ་མའི། རྣམ་འགྱུར་ཡག་པོ་སྟོན་ད། རྒྱ་མ་ཤུ། ཨ་ཅོ། ཨ་ཕ་རྣམ་འགྱུར་སྟོན་ད། ཨ་ཅོ། སྲུ་མོ་བཀྲ་ཤིས་ལ་ཧེ་པི་བར་ཐི་ཌེ་ལབ་ཡིན་པས། ཨ་ལས། ཨ་ཁུ་ཁོ་ཨ་ཁུ་ཁོ། ཨ་ཁུ་མི་འདུག་ས། ཁ་ལག་སླེབས་སོང་། ད་རིང་འབྲུག་གི་ཁ་ལག་ད། བྷུ་ཊན་གྱི་ཁ་ལག་ཨེ་མ་ད་ཚེ། ག་ས་རི་ད་ཚེ་རེད། ཤ་སྐམ་ད་ཚེ། ཤ་སྐམ་ད་ཚེ། འབྲུག་གི་འབྲས་དམར་པོ་རུ་ཞིག་འབྲས་དམར་པོ་རུ། སི་པན་ཞིམ་པོ་འདུག་ཨ། འབྲས་དམར་པོ་ཞིམ་པོ་འདུག་འདི་མཐོང་ར་བཀྲ་ཤིས་ཚེ་རེད། བཀྲ་ཤིས་བདེ་ལེགས། བར་ཐི་ཌེ་ཀེག་ལས་ད། བསྟན་ཆོས་ལ་ད། བསྟན་ཆོས་གཞས་བཏང་སོང་མིན་ད། ཨ་ཙི་རྣམ་འགྱུར་ལ། གཞས་ལ་མཆོད། Happy birthday to you. ཚེ་རིང་ནད་མེད། ཚེ་རིང་ནད་མེད་ཚེ་རིང་ད་དེ་ཆོས་མང་པོ་དེ་བསྟན་ཆོས་ལ། ཨ་ལེ་འོ། Happy birthday. བསྟན་ཆོས། Happy birthday བཀྲ་ཤིས་ལགས། ཨ་ནི་ག་རེ། ཨུ་ཐུག་ཤི། བཀྲ་ཤིས་ཨུ་ཐུག་ཤི། ཨ་ཙི། ཨུ་ཆེ། ཚེ་ཡིན་ཁོ་ག་རེ་ཚེ་འོར། ཡ། བསྟན་ཆོས་བར་ཐི་ཌེ་རེད། སྐྱེས་སྐར་རེད་ཁྱེད་རང་། ཨོ་ཡ། ཨོ་ཐུགས་རྗེ་ཆེ། ག་འགྲོ་ཡིན་བསྟན་ཆོས་ག་འགྲོ་ཡིན་ཨ་མ་མཉམ། ཨ་མ་མཉམ་འགྲོ་ཡིན་པས། རྨོ་མོ་འགྲམ་འགྲོ་གས། ད་སྐྱེ་རུ་མོ། རྨོ་མོ་འགྲམ་འགྲོ་གས། ད་དེ་བཱས་སྒུག་བསྡད་ཡོད། བསྟན་ཆོས་ཡ། ཡ། ད་གོ། རང་བྱས་སོ། རྐུབ་བཀྱག་མི་ཤེས་ཐུབ་ཀྱི་མི་འདུག་ཨ་ཁྱོད་ཨ་ལ། རྐུབ་བཀྱག་ཡར་ལངས། རྐུབ་བཀྱག་ཡར་ལངས། ཟ་ཨ། བསྟན་ཆོས། ད་པགས་པ་སྤྲད་ཁ་ཅིག་ གཞན་པ་སྤྲད། འདི་འདྲ་ཕྱེད་ཀ་སྤྲད་དོ་ཁོ་ལ། སྙིང་རྗེ། བསྟན་ཆོས་ཡ། ག་རེ་ཟ་གི་ཡོད། བསྟན་ཆོས་ཡ། ཝེ། ཝེ། སྲུ་མོ་བཀྲ་ཤིས་སྐྱིད་དང་། སྲུ་མོ་ལབ། སུ་འདི། སྲུ་མོ་ལབ། སུ་འདི། འདི་སུ་རེད། ཨ་ཁུ། ཨ་ཁུ་རེད། འདི་སུ་འདི་ག་ནས་ག་ཡིན། སྲུ་མོ་ལབ་དང་སྲུ་མོ་ལབ། ཁ་དོ། ཡག་པོ་འདུག་ཞོ་ལ་ཀུན་སྤྱོད་ཁེངས། ཁ་ལ་མེག་སི་ལབ། མེག་སི་ལབ་ད། གཡང་དཀར་ལབ་ད། ཀ་ལབ་འགྲིག་ཡོད་ཟེར། ཨ་ནི་ལུ་སི་ལབ་ད། ལུ་སི་ལབ། ཁོ་དེ་རིང་ཆུ་ཚོད་3་ཉལ་འདུག་ད་ཆུ་ཚོད་3། ཆུ་ཚོད་དང་པོ་ནས་ཞོགས་པ་དེ་ཉལ་ཤག་ཡང་དགོང་དག་སྐྱེས་མ་ལ་ཇོ་གིང་རྩེ་དེ་རེད་ཡང་ཁོ། ཕྱི་ལོགས་སྟོན་གོ་འདོད་ལ་ནོ་ནོ་ས། ཕྱི་ལོགས་སྟོན་གྱི་ད་ལ་ཡིན་པ་ཉལ་ལ་ཡིན་པ། ཉལ་རོགས་མ་བྱེད་སྐྱེས་མ་ལ། ལྡིང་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 ། ལྡིང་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 ། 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 ཀྲག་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 ལྡིང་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 ། ལྡིང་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 ། ཀྲག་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 ལྡིང་ལྡིང་། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ལྡང་ལྡང་ལྡང་། ད་ཡ་ད་ཡ་ལེ། ལྡང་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 ། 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 མ་རེད་ཨེ་འདྲ་ཡོད་རེད་པས་ཨེ་འདྲ། ཨེ་ཚང་མ་བྱེད་དགོས་རེད་ད་གོ། ལྡང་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 ། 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 ལྡང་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 ། ལྡང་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 ལ་ད་ཁོ་རྐང་པ་བཙུགས་ད་པུས་མོ་བཙུགས། ལྡང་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 ། ལྡང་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 ། ལྡང་ཡ་ལྡང་ལྡང་ལྡང་བྱེད་ད། ལྡང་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 ། ང་ཤི་དང་སྲུ་མོ་ལ། ད་དེ་ཁོ་ང་མ་ལི་ཤི་དང་ངོར། ཨ་མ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 ་སྐྱིད་པ་ལ་སྐྱིད་པ་ལ་སྐྱིད། ཨ་མ་ཁོ་ང་མ་ལི་ཤི་དང་ངོར། ཐུགས་རྗེ་ཆེ་ལ། སྐྱིད་པ་ལ་སྐྱིད་པ་ལ་སྐྱིད་པ་ལ། མོ་མཉམ་རྒྱུག་ཨ་ཡ། ད་འགྲིག་སོང་། བི་མ་རེད། རྒྱབ་ད་མེད། རྒྱབ་མ་རེད་མདུན་ལ་ད་མེད་རེད་དགོན་ད། མདུན་ལ་ག་རེ་ཡོད། བསྟན་ཆོས་ཨ། རྩེད་མོ་རྩེ་བར་འགྲོ་ཡིན་པས། བསྟན་ཆོས་ཨ། རྩེད་མོ་རྩེ་བར་འགྲོ་ཡིན་པས། ད་རྨོ་མོ་ཁོ་ཡིན་འགྲོ་ཡར་འདུག་འཁྱམ་འཁྱམ་ལ། བྲོས་སོ་རྨོ་མོ་ཁོ་ཡིན།